ཡིག་ཚང་ནས། འཕགས་མཆོག་ཕྱག་ན་པདྨོའི་གདུལ་བྱ་གྱུར་པ། དད་དང་དབྱེར་མེད་གངས་ལྗོངས་ཆོས་ལྡན་གླིང་ཚོགས་པའི་ཚོགས་གཙོ། རྒྱུན་ལས། ཚོགས་མི་བཅས་ནས། ད་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ཕེབས་པའི་སྐུའི་འཁྲུངས་སྐར་གོ་སྟོན་དང་འབྲེལ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་གནང་གི་ཡོད་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་ལྟར། དུས་ཚིགས་ངེས་ཅན་ལ་ཚང་མ་འཛོམས་ཏེ་རྒྱལ་བའི་གསང་གསུམ་མཛད་པ་ཆེ་བསྟོད་ཀྱིས་རང་གཞན་བསོད་ནམས་འཕེལ་བའི་བྱེད་སྒོ་སྤེལ་བ་ལེགས་པའི་རང་བཞིན་དང་ལྡན་པས། གལ་ཆེ་བ་ནི་ནམ་ཞག་རྒྱུན་དུ་པའི་གོ་སྟོན་གྱི་དུས་བཟང་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་བྱོན་པ་ལེགས་སོ་ཞུ་རྒྱུ་ཡིན། དེ་བཞིན་ལས་བྱེད་འབྲེལ་ཡོད་དང་ཟུར་པ་རྣམ་པ། ས་གནས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་རྒྱུན་ལས་དང་སྐུ་ཚབ་རྣམ་པ། མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་རྣམས་དང་ཕྱིའི་མི་གྲོགས་པོ་རྣམ་པ། མ་འོངས་སོན་རྩ་ན་གཞོན་སློབ་ཕྲུག་རྣམས་དང་གཟའ་མཇུག་སློབ་གྲྭའི་སློབ་དགེ་བཅས་པ་ལ་རྒྱལ་བའི་འཁྲུངས་སྐར་དུས་ཆེན་གོ་སྟོན་གྱི་ཉིན་མོ་ཁྱད་པར་ཅན་འདི་ལ་ཀྲོ་རོན་ཀྲོ་གནས་སྡོད་བོད་འབངས་ཡོངས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་ལྷ་ཕྱག་དང་བཅས་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུན་མོང་མ་ཡིན་པའི་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱིས་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་བྱོན་པར་མཛད། ཁྱད་པར་བོད་མི་རིགས་ཆག་འཇིག་དང་ཛ་དྲག་གི་གནས་སུ་གྱུར་པའི་སྐབས་སུ་རྒྱལ་དབང་གོང་མའི་ཡང་སྲིད་དུ་བོད་ཤར་ཕྱོགས་ནང་པ་སངས་རྒྱས་པའི་གཞུང་ཆེན་བཀའ་པོད་ལྔ་དང་རིག་གནས་སོགས་ལ་གསན་བསམ་མཐར་ཕྱིན་པ་གནང་སྟེ་དགུང་ལོ་23་1959་ལོར་ལྷ་ལྡན་སྨོན་ལམ་ཆེན་མོར་དགེ་བཤེས་ཀྱི་དམ་འབུལ་མཛད། གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ཏེ། ཐབས་མཁས་ཀྱི་སྒོ་ནས་ལོ་ངོ་10་ཙམ་རིང་གུ་ཡངས་བསྟུན་མཁས་དང་འབད་བརྩོན་རིམ་པ་གནང་ཡང་། རྒྱ་ནག་དམར་པོའི་གཞུང་གིས་དྲག་གནོན་ཇེ་ཆེར་གཏོང་བར་བརྟེན། མཐར་སྤྱི་ལོ་1959་ལོར་དགུང་གྲངས་24་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་ལྷན་དུ། བོད་མི་ཁྲི་ཚོ་བརྒྱད་ཙམ་རིམ་པས་སྐྱབས་བཅོལ་དུ་འབྱོར། རང་ཡུལ་བྲལ་ཏེ་གཞན་ཡུལ་དུ་ངོ་ཤེས་པ་ས་དང་གནམ་ལས་མེད་པར་ཐབས་སྐྱོ་བའི་གནས་སྟངས་སུའང་། ༸གོང་ས་མཆོག་གིས་མ་འོངས་སྔོན་གཟིགས་ཀྱིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་སོགས་སླར་གསོ་འཛིན་སྐྱོང་སྤེལ་ཆེད། ན་གཞོན་རྣམས་ལ་དེང་དུས་དང་མཐུན་པའི་ཤེས་ཡོན་སློབ་གྲྭ་དང་། བོད་པའི་ནང་ཆོས་དང་རིག་གཞུང་ཐད་སྔ་ངོས་སུ་དྲི་མ་ཞིམ་བྲོ་བའི་དམ་དོན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱ་རྒྱུ་ལས་གཞན་སུ་ཀྱང་ཐེ་བྱུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་ཅེས་གསལ་བསྒྲགས་བསྐྱངས་པར། བོད་འབངས་ཡོངས་ལ་དད་ལྡན་ནང་པ་རྣམས་དང་། ཞི་བདེར་དགའ་བའི་སྐྱེ་བོ་ཡོངས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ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 ་ཞུ་རྒྱུ་ཡིན། མདོར་ན། བོད་ཀྱི་བོད་མིའི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འཕྲིན་ལས་ཁོ་ནར་ལག་ཡོད་པས། མགོན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་གསང་གསུམ་གྱི་མཛད་འཕྲིན་ཆེས་ཆེར་རྒྱས་དགོས་པ་ནི་བོད་མིའི་འཕྲལ་ཕུགས་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་ཡིན། དེར་བརྟེན་མགོན་པོ་མཆོག་གིས་ཇི་ལྟར་མ་ཡིས་བུ་ལ་གདམས་པ་བཞིན། རིན་ཆེན་གསེར་གྱི་ཡང་ཞུན་ལྟར་དུ་དམ་གཙང་གོང་བུ་གཅིག་ཏུ་སྒྲིལ་དགོས་པ་བཅས་ནི་ང་ཚོ་བོད་མི་ཡོངས་ཀྱི་འདོར་དུ་མེད་པའི་འགན་ཆེན་པོ་ཞིག་ཡིན། ཚང་མས་ལམ་ཙམ་མཁྱེན་གསལ་ལྟར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་སྤྱི་ལོ་2025ལོའི་ཟླ་བ་བདུན་པ་ནས་2026ཟླ་བ་བདུན་པ་བར་ལོ་འཁོར་མ་བྱམས་བརྩེའི་ལོ་ལ་སྲུང་བརྩི་ཞུས་ཏེ། རྒྱལ་སྤྱིའི་ཁྱོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྒྲུབ་པའི་གོ་སྒྲིག་ཚོགས་ཆུང་ཟུར་འཛུགས་ཟིན་པ། རིང་མིན་མཛད་རིམ་གཏན་འབེབས་ཀྱིས་གསལ་བསྒྲགས་བསྐྱང་རྒྱུར། མི་མང་རྣམས་ནས་རྒྱབ་སྐྱོར་དང་མཉམ་ཞུགས་ཀྱིས་མཛད་སྒོ་ཁག་ལམ་ལྷོང་ལྡན་པ་ཡོང་རྒྱུའི་རེ་བ་དང་སྨོན་ལམ་གསལ་བསྒྲགས་ཞུ་རྒྱུ་ཡིན། ད་ལྟའི་རྒྱུན་ལས་རྣམ་པས། Tibetan Community Center in 2007. Thank you, Villa and Emla. Now, thank you, Dr. Lobsang Sangay la and his daughter, Mende Rewa la, for being here with us on this important event. All is Maloney. Newly elected Member of Parliament for Tai Po Parkdale High Park, Miss Alexia. Senior Officer Ngawang Jongdola, Staff Sergeant Tom Zika, Toronto Wellness Manager Tenzin Medola, Executive Director of Canada Tibet Committee. And today we were joined by many representatives from Canadian multicultural here as well. Today, as we celebrate His Holiness 90th birthday, let us build a future where Tibetan culture continues to thrive, where the youth carry our values forward, and when our spirit remains strong. Tibetan community, I offer our deepest prayer to His Holiness, long life, good health. Thank you, ཐུགས་རྗེ་ཆེ། Thank you all. ཐུགས་རྗེ་ཆེ། ད་དེ་རིང་གངས་ལྗོངས་ཆོས་ལྡན་གླིང་ཨ་ནི་ཁེ་ན་ཌ་བོད་ཀྱི་རིག་གཞུང་ཕྱག་ལས་གནང་བ་གཅིག་གི་ནང་ལོགས་ལ། ཨ་ནི་ནམ་ཞག་རྒྱུན་དུ་རྒྱལ་བའི་བཀའ་དྲིན་རྗེས་དྲན་ག་འདྲས་ཞུ་དགོས་རེད་ཟེར་ཅིག་དེའི་སྒང་ལ་སྐར་མ་ཁ་ཤས་ཅིག་གསུང་རོགས་ཟེར་ཅིག་འདུག་བ། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འཛམ་གླིང་ཡུལ་གྲུ་གང་སར་སྲུང་བརྩི་ཞུ་གི་ཡོད་ནང་བཞིན་རྣམ་པ་ཚོས་ཀྱང་དེ་འདྲའི་སྲུང་བརྩི་ཞུ་གི་ཡོད་ཟེར་ཏེ་ཧ་ལས་ཀྱི་ཡག་པོ་བྱུང་ཤག་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ད་ལོ་འདིའི་རིང་ལ་ཨ་ནི་ཆོས་དོན་སྲུང་བརྩི་དང་འདྲ་མིན་བྱེད་ཀྱི་ཡོད་རེད། ང་ཚོ་ལོ་གསར་འདྲ་ཅིག་སླེབས་ན། ལོ་གསར་དེ་དུས་ཚོད་ངེས་ཅན་ཅིག་ལ་ལོ་གསར་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་ནས་ག་རེ་ཞུ་དགོས་ཟེར་ན། ལོ་ངེས་ཅན་གཅིག་དང་དུས་ཚོད་ངེས་ཅན་གཅིག་གཅིག་པུ་བརྩི་སྲུང་བྱས་ཏེ་མ་ཡིན་པ་བྱས། ཨ་ནི་སོ་སོ་གི་དམ་བཅའ་ཅིག་བྱས། ད་ང་རང་སྒེར་གྱི་ཅིག་སློབ་སྦྱོང་སྦྱང་ཡས་ཡིན་ན་རེད། ཡ་རབས་སྤྱོད་བཟང་བྱེད་ཡས་ཡིན་ན་རེད། རེད་དེ། དེ་ལས་གལ་ཆེ་བ་དེ་ག་རེ་སྦྱངས་བཞག་པ་དེ་སུ་དངོས་གནས་བྱས་ན་ང་བཟོ་རོགས་ཅིག་ལ་འགྲེལ་བཤད་རྒྱབ་རོགས་བཤད་དགོས་ཁོ་ཡོད་པ་ད་རྣམ་པ་ཚོ་ཤེས་མཁན་མ་རེད་བ། བྱེད་དུས་ད་ངས་ག་རེ་ཞུ་སྙིང་འདོད་འདུག་ཟེར་ན། དུས་ཚོད་འདི་འདྲས་ལ་སྟབས་བདེ་མི་སུ་ཡོད་ན་གཅིག་རེད་དེ་འགའ་ཤས་ཀྱིས་དེ་སྐབས་དེ་ལ་ཨ་ནི་གཅིག་དམར་ཟས་སྤང་ཡས་བཟོ་རོགས་ལོ་ཐ། Good afternoon, everyone. Tashi Delek. It is a profound honor to stand before you today to celebrate the 90th birthday of one of the world's most revered spiritual leaders, His Holiness, the 14th Dalai Lama. 90 years of wisdom, humility, and unwavering commitment to compassion. What an extraordinary legacy. As a police inspector, it might seem unusual for someone in law enforcement to speak at a celebration rooted in spiritual tradition. But today, I want to speak of the deep and often unrecognized alignment between the Buddhist path and the noble mission of policing, particularly as we both strive toward the same destination, peace. His Holiness once said, "Peace does not mean an absence of conflict. Difference will always be there. Peace means resolving these differences through peaceful means, through dialogue, education, knowledge, and through humane ways." That vision resonates deeply with me, not just as a public servant, but as a fellow human being. In law enforcement, our role is often misunderstood as one purely focused on control or enforcement. We both walk into suffering, and we both work to reduce it. I recall a story the Dalai Lama once said about a Tibetan monk who had spent years imprisoned and tortured. Wow, Tashi Delek, everybody. Welcome. Good afternoon, friends. It is an honor to celebrate the 90th birthday of His Holiness the 14th Dalai Lama, a spiritual leader, a teacher of peace, and a global symbol, not just for the Tibetan people, of compassion. I want to thank the Canadian Tibetan Association of Ontario, the Toronto Canadian Cultural Centre for co-hosting this sacred celebration, to our gracious MCs, our esteemed chief guest, thank you for your leadership and presence. And above all today, I want to thank the Tibetan community here in Toronto, especially those in Parkdale High Park, my riding, that have made us all more compassionate, more connected, more courageous. ཐུགས་རྗེ་ཆེ for that. Thank you. More than ever. As a United Church minister myself, my own and my community of Parkdale High Park, a living example of how compassion can take root in honoring your elders and raising your youth with pride in your culture and in your faith. Through the building of spaces like the TCCC that nourish the body, the mind, and the soul. Compassion, a commitment to the greater good. Thank you. Thank you for when, as your MPP, I commit to walking that path of compassion with you, to listen, to act, to serve with integrity. Together, together on this milestone birthday of his path that honors our common humanity. ལྕམ་སྐུ་ཞབས་ཨ་ལེག་ས་རྒྱལ་མོ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལེའུ་11པ། Hello, everyone, and thank you very much for the invitation to be part of today's celebrations as we gather to celebrate the remarkable life of His Holiness the 14th Dalai Lama, a global symbol of peace, compassion, and resilience. On behalf of the people of Etobicoke Lakeshore and the province of Ontario, I want to wish His Holiness a very happy birthday and extend our deepest respect and warmest wishes to the entire Tibetan community. My name is Karim Bardeesy. I am the Member of Parliament for Taiaguan Parkdale High Park. Together with my colleague James Maloney and Yvonne Baker, we represent the largest Tibetan Canadian community in all of Canada. And we are so proud to be able to do that. I want to say thank you to Sonam and the TCCC, to Chief Guest Dr. Lobsang, and all the volunteers and all the people who are involved in this very auspicious occasion. We had the privilege of walking into the procession this morning, and I was deeply moved by it, deeply moved by the compassion of His Holiness, which has brought us here together today. It's an example that Tibetans, Tibetan Canadians, and people like me and other fellow Canadians who have heard and are trying to join his call for dialogue, for peace, for understanding between faiths. He's inspired so many of us around leadership, of what it means to lead in these difficult times. His Holiness took on the sacred responsibility at the age of 15. And I know we have 15-year-olds among us here today, and some of us who will be 15, and a lot of us who have been 15 and beyond for quite some time. And the pressure The responsibility for a belief system and entire people that he took on then has lived and carried for 75 years since is something that is deeply inspiring. I've said it before and I will say it again, it is a privilege to have the Tibetan Canadian Cultural Centre here in Etobicoke Lakeshore. It's a thriving community, rich in culture and traditions. While the Central Tibetan Administration has designated His Holiness' 90th birth year as the year of compassion, we in Canada support that vision and teachings of oneness of humanity, compassion, peace, non-violence, and of course, the freedom for Tibetans around the world to govern themselves and celebrate their religious and cultural beliefs. Thank you very much, Honorable Mr. James Maloney. Our next performance is Gyaden by TCCC Performing Arts students led by དགེ་བསྟན་འཛིན་ཆོས་སྒྲོན་ལགས། རྒྱལ་བའི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་དཀྱིལ་འཁོར་མཆོད་འབུལ་དང་། གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་མ་རྣམས་ནས་འཁྲུངས་སྐར་གསུང་བཤད་གཏོང་གནང་རྒྱུ་དང་། ཨ་ནི་དེ་རིང་འདིར་དཀྱིལ་འཁོར་ཀེག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་གྱི་ཀེག་དེ་སྦྱིན་བདག་དེ་ད་ལྟ་དེ་པཱག་ཌེལ་ནང་ལོགས་ལ་Sweet Campbell བསྟན་འཛིན་བཟང་པོ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་ཚོ་ཚང་མ་གཟིགས་ཀྱི་ཡོད་རེད། ཐུགས་རྗེ་ཆེ། The cake was sponsored by Tenzin Zangpo of the Sweet Crumble located in Little Tibet, Parkdale. Our TCCC students will also be singing the Tungga song. དཀྱིལ་འཁོར་གྱི་ད་ལྟ་དེ་མཛད་སྒོ་དེ་ཡང་སྐུ་ངོ་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་ལགས་མཆོག་དང་དགེ་འདུན་པ་ལྷན་རྒྱས་ཚོ་སྐོར་ལ་དེ་ཡང་ཕེབས་རོགས་གནང་། ལེའུ་20པ། དེ་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས་མཆོག་ནས་རྒྱལ་བའི་དགོངས་དོན་དང་འབྲེལ་མང་ཚོགས་ལ་བཀའ་སློབ་བཀའ་དྲིན་གནང་རྒྱུ། We would like to invite our chief guest, former Srikyong of the Central Tibetan Administration, Honorable Dr. Lobsang Sangay ལགས། བཀྲ་ཤིས་བདེ་ལེགས། ད་ལྟ་དེ་ལ་ང་ཚོ་གླིང་གེ་སར་འཁྲབ་པ་དེ་བ་ལས་ཐུགས་རྗེ་བདེ་མོ་རེ་ཆགས་སོང་། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ཨ་ནི་ཅོ་ཇེམ་སི། ཇོ་ལགས་ཀ་རིམ། ཨ་ཅག་ཨ་ལེག་ས་དང་ཨ་ཅག་ལི། རྣམ་པ་གཙོས་པའི་ཨ་ནི་དེ་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་རེད། མི་མང་རྣམ་པ་ཚང་མ་ལ་ད་རིང་གོང་ས་མཆོག་གི་སྐུ་སྟོན་ཉིན་མོ། བཀྲ་ཤིས་པའི་ཉིན་མོ་ལ་སྙིང་ཐག་པ་ནས་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན། ད་ལན་སྐུ་སྟོན་གྱི་ཉིན་མོ་རྡ་རམ་ས་ལ་ལ་འཁྲུངས་སྐར་བཏང་གནང་ས་རེད། ང་ཚོ་ལ་གཏམ་བཟང་གཉིས་བྱུང་ཡོད་རེད། གཏམ་བཟང་དང་པོ་དེ་ག་རེ་ཟེར་ན། གོང་ས་མཆོག་དགུང་ལོ་113་ལས་ལྷག་བཞུགས་ཀྱི་ཡིན་ཞེས་བྱས་གཏམ་བཟང་བྱུང་བ་དེ་ང་ཚང་མ་དགའ་ཚོར་སྐྱེ་དགོས་པ་དེ་རེད། གཉིས་པ་དེ་ལོ་14་རིང་ག་ལ་ང་ཚོ་ཚང་མས་ཀྱི་སྨོན་ལམ་རྒྱབ་བྱས། ས་ཨུ་རུ་སུ་ནས། སོག་པོ་ནས། བོད་ནས། རྒྱ་ནག་ནས་སློབ་མ་ཚོ་གིས་ཧི་མ་ལ་ཡ་ཡོང་ནས། འདི་ནས་ཕྱི་རྒྱལ་ཡུལ་ལ་ཡོད་པའི་ནང་པ་ཚང་མས་ཀྱིས་ང་ཚོའི་གི་གསོལ་བ་བཏབ་བྱས། ཡང་སྲིད་ངེས་པར་དུ་ཕེབས་དགོས་འདུག་ཞེས་ཞུས་པ་ནང་བཞིན། གོང་ས་མཆོག་ནས་བཀའ་བཞེས་བཟང་པོ་གནང་བྱས། སྐུ་ཕྲེང་15་པ་ཕེབས་ཀྱི་རེད་ཞེས་བྱས་ཞལ་བཞེས་གནང་བྱས་བཀའ་སློབ་གནང་པ་དེ་ཡང་ང་ཚོ་གཏམ་བཟང་ཆེན་པོ་ཞིག་རེད་ཞུ་ཡ་ཡིན། དམིགས་བསལ་ཡང་སྲིད་དང་འབྲེལ་བའི་ཐོག་ནས་དགའ་ལྡན་ཕོ་བྲང་གི་འགན་བཞེས་ཀྱི་རེད། འདིའི་ཐོག་ལ་སུ་གང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། དམིགས་བསལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། གོང་ས་མཆོག་གི་ཡང་སྲིད་ཡིན་པ་ཡིན་ན་ཡང་རང་དབང་ལུང་པ་ལ་འཁྲུངས་ཀྱི་རེད་ཟེར་ཡ་འདི་གཏམ་བཟང་ཅིག་དང་ང་ཚོ་ལ་དངོས་གནས་རང་དགའ་སྤོབས་བྱེད་དགོས་ཡ་གནས་ཚུལ་ཆགས་བསྡད་པ་རེད་ཞུ་ཡ་ཡིན། ད་ལྟ་ནས་སྐུ་སྟོན་ཉིན་མོ་ང་ཚོ་གོང་ས་མཆོག་གི་གཙོ་ཆེ་ཤོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་རེད། གོང་ས་མཆོག་གི་དགོངས་པ་ག་རེ་རེད། གོང་ས་མཆོག་སྐུ་ལས་ག་འདྲས་བསྐྱོན་ཡོད་རེད། ད་ལྟ་བར་དུ་དགུང་ལོ་16་ནས་ཆབ་སྲིད་ཀྱི་འགན་བཞེས་གནང་བྱས། དགུང་ལོ་21་ལ་ང་ཚོ་ལུང་པ་ཤོར་བྱས། ང་ཚོ་བཤད་སྲོལ་ཅིག་ཡོད་པ། ཡར་ལྟ་ན་གནམ། མར་ལྟ་ན་ས་ལས་མེད་པའི་གི་གནས་སྟངས་འདི་འདྲའི་ཆགས་ཡོང་དུས་སྒང་ལ་གོང་ས་མཆོག་གིས་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ལོ་70་རིང་ག་ལ་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་62་ལ་ཕེབས་ནས་སྐུ་ལས་བསྐྱོན་བྱས་བོད་ཀྱི་རྩ་དོན་ཆེད་དུ་བོད་ཀྱི་བསྟན་སྲིད་ཆེད་དུ་སྐུ་ལས་བསྐྱོན་དང་མ་བསྐྱོན་བྱས་ད་ལྟ་བོད་པ་ཚོ་ཀྲོ་རོན་ཀྲོ་གཙོས་པའི་འཛམ་གླིང་ཡོངས་ནང་ལ་ང་ཚོ་སྤོབས་པ་བྱས་བྱས་མགོ་བཀྱགས་ནས་འགྲོ་ཐུབ་ཡ། གྲོས་ཚོགས་འཐུས་མི་རྣམ་པ་ཚོ་ང་ཚོ་ལ་བསྟོད་ར་བཏང་ཡ་བསྔགས་བརྗོད་བྱས་ཏེ་གོང་ས་མཆོག་བཀའ་དྲིན་བརྟེན་ནས་བྱུང་བ་འདི་ནམ་ཡང་བརྗེད་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་ངོས་འཛིན་བྱེད་དགོས་རེད། འཛམ་གླིང་ནས་ཞི་བདེ་གི་དེད་དཔོན་ངོས་འཛིན་ཞུ་དགོས་རེད། མ་ཚད་འཛམ་གླིང་ཡོངས་ནང་ནས་གོང་ས་མཆོག་ལ་གཟེངས་རྟགས་150་ཐམ་པ་ཕུལ་བཞག་ཡོད་རེད། འདི་ནང་ནས་ཀེ་ནེ་ཌི་ཡན་གྱི་སི་ཊི་ཛན་ཞིག་ཕུལ་ཡོད་རེད་བ། ད་ག་ནང་བཞིན་150་ཕུལ་བཞག་པ་འདི་འཛམ་གླིང་འགོ་ཁྲིད་ཡོད་པ་ནང་ལ་གཟེངས་རྟགས་མང་ཤོས་ཐོབ་མཁན་གོང་ས་མཆོག་ཆགས་བསྡད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ལོ་2500་སྔོན་ལ་བཅོམ་ལྡན་འདས་འཛམ་གླིང་ལ་ཕེབས་བྱས་ད་ལྟ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་འདི་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཕྱག་དེབ་ལྗགས་རྩོམ་གནང་བཞག་པ་100་ལྷག་ཙམ་ཡོད་རེད། འདི་འཛམ་གླིང་ནང་ལ་ཡོངས་གྲགས་ཁྱབ་བྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ད་ལྟ་བར་དུ་དར་སྤེལ་བྱས་པ་ནང་བཞིན་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡག་གི་གནས་སྟངས་འདི་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གཙོ་ཆེ་ཤོས་ཐུགས་ཀའི་དམ་བཅའ་བཞི་གོང་ས་མཆོག་གིས་བཀའ་གནང་དགོས་པ་རེད། དམ་བཅའ་དང་པོ་དེ་ག་རེ་རེད། མི་ཡིན་པའི་ཆ་ནས། གཉིས་པ་དེ་ག་རེ་རེད། ནང་པ་ཡིན་པའི་ཆ་ནས། གསུམ་པ་དེ་ག་རེ་རེད། བོད་པ་ཡིན་པའི་ཆ་ནས། བཞི་པ་དེ་ག་རེ་རེད། ནཱ་ལེནྡྲ་གི་པཎྜི་ཏ་ཡིན་པའི་ཆ་ནས་གོང་ས་མཆོག་གི་དགོངས་པ་བཞེས་སྟངས་བཀའ་སློབ་གནང་སྟངས་ཕྱག་ལས་གནང་སྟངས་ཆགས་ཏེ། མི་ཡིན་པའི་ཆ་ནས་ག་རེ་གསུང་གི་ཡོད་རེད། མི་སུ་ཡིན་པ་ཡིན་ནའི་ཡང་སྡུག་བསྔལ་འདོད་མཁན་ཡོད་མ་རེད། དེ་ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད། འཛམ་གླིང་ལ་ཞི་བདེ་འདོད་མཁན་མ་གཏོགས་དམག་འདོད་མཁན་ཡོད་མ་རེད། འདི་སོང་ཙང་འཛམ་གླིང་ཡོངས་ནང་ལ་ཞི་བདེ་དགོས་ཀྱི་ཡོད་ན། འཛམ་གླིང་ཡོངས་ནང་ལ་མི་ཚོ་ལ་བདེ་བ་དགོས་ཀྱི་ཡོད་ན། སེམས་བཟང་པོ་བྱེད་ཡ་དེ་རེད། བྱང་སེམས་བྱེད་ཡ་དེ་རེད། སྙིང་རྗེ་བྱེད་ཡ་དེ་རེད། འདི་བྱས་པ་ཡིན་ན་སོ་སོའི་མི་ཚེ་ལ་བདེ་བ་ཡོད་རེད། ནང་མིའི་ནང་ལ་འཆམ་པོ་ཡོད་རེད། སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་གི་རེད། འཛམ་གླིང་ཡོངས་ལ་ཞི་བདེ་ཡོང་གི་རེད་ཞེས་བྱས་གསུངས་བཞག་པ་འདི། ཐུགས་ཀྱི་དམ་བཅའ་དང་པོ་དེ་རེད། གཉིས་པ། ནང་པ་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་དགོས་ཀྱི་འདུག་ཆོས་ལུགས་དབུ་ཁྲིད་རྣམ་པ་ནང་ལ་ཆོས་ཐོག་ནས་འཛམ་གླིང་ལ་དམག་བརྒྱབ་བྱས་མི་ས་ཡ་མང་པོ་ཤི་བཞག་པ། ལུང་པ་མང་པོ་གཏོར་བཞག་པ་བྱུང་ཡོད་རེད། གོང་ས་མཆོག་ནས་ད་འདི་འགྲིག་གི་མི་འདུག་ཆོས་ལུགས་ཁག་ནང་ལོགས་ལ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་བྱས་བྱས་གོང་ས་མཆོག་དངོས་སུ་རང་ཁ་ཆེ་གི་དགོན་པ། ཡེ་ཤུ་གི་དགོན་པ། ཇུ་ཝིཤ་དགོན་པ། ཧིན་དུ་དགོན་པ། བླ་མ་དང་གྲྭ་པ་མཇལ་ནས་དབུ་ཐུག་གནང་བྱས། ཕར་གུས་ཞབས་གནང་བྱས། རིམ་པས་རིམ་པས་གནང་བྱས། འཛམ་གླིང་ཡོངས་ནང་ལ་ཆོས་ཀྱི་དབུ་ཁྲིད་འདི་གའི་ཚང་མ་མཐུན་སྒྲིལ་བྱས་ཕྱག་ལས་གནང་དགོས་ཀྱི་འདུག་འཛམ་གླིང་དུམ་བུ་གཏང་རྒྱུ་མི་འདུག་གསུང་ཡ་འདི་རླབས་ཆེན་གྱི་མཛད་འཕྲིན་ཡིན་པ་མ་ཚད། འཛམ་གླིང་ལ་World Parliament of Religion ཟེར་ཡ་དེ་གོང་ས་མཆོག་ནས་དབུ་བརྙེས་པ་རེད་ད། འདིའི་རྐྱེན་གྱིས་འཛམ་གླིང་གི་དབུ་ཁྲིད་ཚང་མ་གྲོས་ཚོགས་ཅིག་བཙུགས་བྱས་འཛོམས་བྱས། ལོ་ལྟར་རེ་བཞིན་འཛོམས་བྱས། ད་ལྟ་བར་དུ་ཡིན་ན་ཡང་ཆོས་ལུགས་དབུ་ཁྲིད་དེ་གས་འཛམ་གླིང་ལ་ཞི་བདེ་ཕན་ཡ། མི་མང་ལ་བདེ་སྐྱིད་ཡོང་ཡ་གི་སྐུ་ལས་བསྐྱོན་ཡ་དེ་གོང་ས་མཆོག་ནས་དགོངས་པ་བཞེས་པ་མ་ཚད། ལག་བསྟར་གནང་བྱས་བྱས་འཛམ་གླིང་ལ་ཚོགས་པ་སྙན་གྲགས་ཆེན་པོ་དབུ་བརྙེས་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་བོད་པ་ཡིན་པའི་ཆ་ནས། གོང་ས་མཆོག་གིས་བོད་པའི་རིག་གཞུང་འདི་རྩ་ཆེན་པོ་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་བོད་པ་ཟེར་ནས་ག་འདྲ་ཡོད་རེད་ཟེར་ན་བཟང་སྤྱོད་རེད་ད། ཁོང་རྣམ་པ་ཚང་མའི་གསུང་བཤད་ནང་འདུག་བ། བྱམས་སྙིང་རྗེ། བོད་པ་ཡ་རབས་བཟང་སྤྱོད། ང་ཚོ་ནང་ལ་དངོས་གནས་ཡོད་ནས་མེད་ནས་ཡང་། འཛམ་གླིང་གི་ལྟ་སྟངས་ལ་བོད་པ་ལ་ཡོད་རེད་ད། ཟེར་ཏེ། གོང་ས་མཆོག་གིས་ང་ཚོའི་གི་རིག་གཞུང་རྩ་ཆེན་པོ་ཡིན། རིག་གཞུང་རྙིང་པ་ཡིན། རིག་གཞུང་སྤུས་དག་པོ་ཡིན་ཟེར་བྱས་གསུངས་བྱས། མི་མང་གིས་ཡིད་ཆེས་བྱས་བྱས། འཛམ་གླིང་འགོ་ཁྲིད་ཀྱིས་མཐོང་སྤྲད་བྱས། བོད་པ་ཟེར་དུས་ང་ཚོ་ཉུང་ཤས་གཅིག་ལས་ཡོད་མ་རེད་དེ། འཛམ་གླིང་ནང་རྩེ་ཕུད་ནང་གི་རྩེ་ཕུད། མི་ནང་ནས་ཡག་ཤོས་དྲག་ཤོས་ཆགས་ཡ་དེ་གོང་ས་མཆོག་གི་ཐུགས་ཀའི་དམ་བཅའ་གསུམ་པ་དེ། འཛམ་གླིང་ཡོངས་ལ་ཁྱབ་བྱས། ང་ཚོ་གི་རྩ་དོན། ང་ཚོ་གི་བོད་དོན། བོད་ནང་གི་བོད་མི་ཆེད་དུ་ཧ་ལས་པའི་ཐུགས་ཕན་གསོས་པ་བྱུང་ཡོད་རེད་ཅེས་ཞུ་ཡ་དེ་ཡིན། ད་དེ་ནས་ད་གོང་ས་མཆོག་ལ་བཀའ་དྲིན་བསམ་ཤེས་གནང་མཁན་ཡིན་ན། གོང་ས་མཆོག་བཀའ་དགོངས་གཞིར་བཟུང་ང་ཚོ་ནང་ལོགས་ལ་མཐུན་སྒྲིལ་བྱས་དཔེ་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞིག་རེད། ང་དང་ཁྱོད། ཁྱོད་ཁམས་པ་རེད། ཁྱོད་དབུས་གཙང་རེད། ཁྱོད་ཨ་མདོ་རེད་མ་ལབ་པ་བྱས། ང་ཚོ་ཚང་མ་བོད་པ་གངས་ཅན་པ་ཡིན། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྩ་དོན་ལ་མཉམ་དུ་རྩོད་ཀྱི་ཡིན་ཟེར་ཏེ་ང་ཚོ་དམ་བཅའ་བཞག་དགོས་པ་དེ་གལ་ཆེ་ཤོས་དེ་རེད་ཞུ་ཡ་ཡིན། གོང་ས་མཆོག་ནས་སློབ་གྲྭ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། དགོན་པ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། གཞིས་ཆགས་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་ཟེར་ཡོད་མ་རེད། གོང་ས་མཆོག་གིས་བོད་མི་ཚང་མ་གཅིག་པ་ཡིན། ངས་གོ་ཡག་ལ། ཡབ་གཞིས་ནང་མ་ཚོ་ཡིན་ནའི་ཡང་སྐུ་འཁོར་ལ་མཇལ་མི་མཆོད་པའི་སྐབས་ལ་གོང་ས་མཆོག་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ངའི་ནང་མི་ཡིན་བསམ་གྱི་དམིགས་བསལ་མ་བསམ་ལ། ང་ལ་ཚོར་བ་གང་ཡང་མེད་ད། ངའི་ལྟ་སྟངས་འདི་ཁྱེད་རང་ཚོ་ནང་མི་རེད་དེ། བོད་པ་ཚང་མ་དང་གཅིག་པ་གཅིག་རྐྱང་ལྟ་གི་ཡོད་མ་གཏོགས། ང་ངའི་ནང་མི་དང་བོད་པ་ནང་མི་གཞན་དག་ལ་ནི་དབྱེ་བ་ཕྱེ་གི་མེད་ད་ཟེར་དེ་འདྲའི་གསུང་མཁན་གྱི་ང་རང་ཚོ་རླབས་ཆེན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཐུགས་ཀའི་དམ་བཅའ་བཞི་པ་འདི། ནཱ་ལེནྡྲ་གི་ལྟ་གྲུབ་འདི་གཞི་བཞག་པའི་ཐོག་ནས་འཛམ་གླིང་ལ་ཕེབས་དགོས་འདུག་ཞེས་བྱས། སཱི་ལར་ནིང་བྱས་བྱས་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལས་གཞི་བཙུགས་ཡོད་རེད། ལས་བྱེད་20་རྩ་གྲངས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་མེད་གང་ཤེས། ལུང་པ་42་ལ། སློབ་གྲྭ་100000་ལ། སློབ་ཕྲུག་ས་ཡ་17་ལ། སཱི་ལར་ནིང་གི་དེབ་འདི་སྐད་24་ལ་བསྒྱུར་བྱས། འཛམ་གླིང་ནང་ལ་རེད་ད། སློབ་ཕྲུག་ས་ཡ་17་གྱི་སློབ་གྲྭ་100000་ལ་ཀློག་དེབ་ཀློག་བྱས། གོང་ས་མཆོག་གི་བཀའ་སློབ་འདི་རེད་ཤག་འདི་བྱས་ན་ངའི་སེམས་ལ་ཕན་ས་རེད། ངའི་སེམས་ལ་ཕན་ན་ང་མི་ཚེ་ལ་ཕན་ས་རེད་ཞེས་བྱས། འདི་འདྲའི་དར་སྤེལ་ཆེན་པོ་ཡོང་ཡག་ཅིག་དབུ་ཁྲིད་ཅིག་གིས་འགན་བཞེས་བཞག་པ་ནང་ནས་གོང་ས་མཆོག་གི་སཱི་ལར་ནིང་གི་ཁྱབ་སྤེལ་ཆེན་པོ་འདི་འདྲས་བྱུང་ཡོད་མ་རེད་ཞེས་ཞུ་ཡ་ཡིན། ད་འདི་ག་ ག་རེ་བྱེད་ཀྱི་རེད་ཟེར་ན། ལུང་པ་42ལ་རེད་ད། ད་ལྟ་སློབ་ཕྲུག་ས་ཡ་17དེ་གས་མ་འོངས་པ་འགོ་ཁྲིད་ཆགས་པ་ཡིན་ན་ཡང་དབང་ཆ་ལ་མ་བརྩོན་མཁན། མིང་ལ་མ་བརྩོན་མཁན། མི་མང་བདེ་སྡུག་ལ་ལྟ་མཁན། ཚོང་པ་ཅིག་ཡིན་ན་ཡང་ཁེ་བཟང་ཁོ་ན་ལ་མ་ལྟ་མཁན། ཁེ་ཕན་ཡོད་བཞག་པ་འདི་ལས་བྱེད་ལ་བཀྲམ་ཡ། ལས་ཀ་བཟོས་བྱས་འཚོ་བ་ཡར་རྒྱས་བཏང་ཡ། དགེ་རྒན་ཡིན་པ་ཡིན་ན་ཡང་ང་མི་ཚེ་ཡག་པོ་སྐྱེལ་དགོས་འདུག་ང་ལ་ལས་ཀ་གཙོ་བོ་མ་བསམ་པ་བྱས་སློབ་ཕྲུག་དང་སློབ་སྦྱོང་ལ་གཙོ་བོ་གཞི་བཞག་པའི་བསླབ་མཁན་བྱུང་བ་ཡིན་ན། དགེ་རྒན་ཡག་པོ། ཚོང་པ་ཡག་པོ། འགོ་ཁྲིད་ཡག་པོ་བྱུང་ན་རང་བཞིན་གྱིས་འཛམ་གླིང་ལ་ཞི་བདེ་ཡོང་ས་རེད། ཐུགས་བསྐྱེད་དམ་བཅའ་དང་པོ་གསུམ་འདི་ལག་བསྟར་བྱེད་དགོས་ཀྱི་ཡོད་པ་ཡིན་ན། ས་བོན་འདི་གཞོན་སྐྱེས་སློབ་ཕྲུག་ལ་བཏབ་དགོས་འདུག་ཞེས་བྱས་དགོངས་པ་བཞེས་པ་ནང་བཞིན་ཕྱག་ལས་གནང་བྱས་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱུང་ཡ་འདི་ལ་བརྟེན་ནས། གོང་ས་མཆོག་གི་མཛད་པ་འཕྲིན་ལས་ད་གིན་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ལོ་2500ལ་འཛམ་གླིང་ལ་ཕེབས་པ་རེད། ད་ལྟ་ཡིན་ནའི་ཡང་ནང་པ་སངས་རྒྱས་པའི་ཆོས་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན། གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡ་ལ། སློབ་ཕྲུག་ས་ཡ་17གྱིས་ཁྱབ་སྤེལ་བྱེད་ཐུབ་ཀྱི་རེད། དུས་ཚོད་རེ་འདོད་སྐབས་ལ་ངས་ཞེ་དྲག་ཞུ་མ་དགོས་བྱས། ཡིན་ན་ཡང་ངས་ཨིན་ཇི་སྐད་གཅིག་ཞུ་གི་ཡིན། མཐའ་དོན་ང་རང་ཡིན་ན་ཡང་མི་ཚེ་འདི་ནང་ལ་གཞིས་ཆགས་ཆུང་ཆུང་ཞིག་ནས་སྐྱེས་བྱས། ང་རང་ཧར་ཝརཌ་སློབ་གྲྭ་ཐོན་པའི་སྐབས་ལ་ང་བཀའ་དྲིན་གསུམ་བསམ་གྱི་འདུག་ཞུས་པ་ཡིན། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་རིང་ང་འདིར་སླེབས་བསྡད་ཡོད། བོད་གཞུང་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད། ཕ་མའི་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད་ཞེས་བྱས། ང་རང་གི་ཧར་ཝརཌ་ནང་ལ་མི་ཚེ་གི་འབྲས་བུ་འདི་གོང་ས་མཆོག་དབུ་ཁྲིད་པའི་ཐོག་ནས་ཞུས་བཞག་ཡོད། འདི་སོང་ཙང་ང་རང་ལོ་10རིང་ག་ལ་སྲིད་སྐྱོང་བྱས་པའི་སྐབས་ལ་གོང་ས་མཆོག་ལ་བཀའ་དྲིན་བསམ་པ་ནང་བཞིན། བོད་གཞུང་བཀའ་དྲིན་བསམ་པ་ནང་བཞིན། ང་རང་ཕ་མ་གིས་ལམ་སྟོན་བྱས་པ་ནང་བཞིན་ང་རང་སྲིད་སྐྱོང་བྱས་བྱས་གོང་ས་མཆོག་ཞབས་ཕྱི་ཞུ་ཡ་རག་པ་དེ་མི་ཚེ་ནང་ལ་ང་རང་སྐལ་བ་བཟང་ཤོས། བྱས་རྗེས་ཆེ་ཤོས། སྐྱེ་བ་ཕྱི་མ་ལ་ཡིན་ནའི་ཕན་ཡག་དེ་ང་ཞབས་ཕྱི་ཞུ་ཡ་བྱུང་སོང་བསམ་བསམ་དེ་ཆེ་ཤོས་ཡིན་ཞེས་ཞུ་ཡ་དེ་ཡིན། As His Holiness describes Tibetan people. And he says, the Tibetan culture is so precious. I hope the Chinese leaders will realize this and preserve Tibetan culture and preserve and protect Tibet's environment. The fourth commitment is about Nalanda tradition. This is again the first three commitments to teach compassion and kindness among the children. He says jokingly, elderly people, you can't change their mind. He has traveled all over the world. He tried his best. He has almost given up. They are too stubborn. They think black and white. They don't change your mind. But the best way to change the world is to change and inculcate compassion and kindness among children. So he initiated SEE Learning, social emotional intelligence-based learning curriculum now. The curriculum is taught in 42 countries. His Holiness Dalai Lama's teaching that every human being wants happiness, no one wants suffering, every human being wants peace, no one wants war. If you don't want that, the 17 million children around the world in 24 countries, it's 42 countries, are coming up to lead the world so that we will have politicians who are not for power or position, but for people and service. We will have 17 million business people who will not fight for their own profit, but to share profit and share wealth and generate employment and livelihood for millions of people around the world. So we'll have teachers, we'll have people who will be kind-hearted and nice to each other. As His Holiness and Buddha says, if you cannot create happiness among other people, don't cause harm. It's a simple rule. That's what His Holiness is. So we are very proud that we are celebrating His Holiness' 90th birthday. We pray that he will live very long. And recently he announced that he is going to live beyond 100 years. We are elated. He announced that the reincarnation of 14th Dalai Lama will come and the institution of Dalai Lama will continue, not just for the sake of 6 million Tibetans, not just for the sake of Buddhists around the world, but to bring peace, non-violence, compassion and kindness in the world. Like Buddha came 2,500 years ago, we see His Holiness Dalai Lama as the manifestation of Buddha of compassion. His legacy will live on for hundreds and thousands of years. We all are celebrating, but we all should embrace his teaching, his thinking, and continue his legacy. May His Holiness live long. May His Holiness Dalai Lama return to Tibet, be with 6 million Tibetans sooner than later. That is our prayer. That is our wish. And hopefully, sooner than later, we all will celebrate next birthday of His Holiness in free Tibet. བོད་རྒྱལ་ལོ།